དེ་རིང་ཨ་ཕོ་ལི་ལིའི་འཕྲིན་སྟེགས་ལ་ཁ། རྩོམ་པ་པོ་ཨར་ཉི་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་གྲོང་ཁྱེར་གྱི་འཚོ་བ་ཞེས་པ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལི་ལིའི་འཕྲིན་སྟེགས་སྟེང་གི་ལེའུ་གཉིས་པ་མོ། ཁང་བ་དེ་སྔོན་ཆད་ལས་ཁུངས་ཀྱི་དངོས་པོ་ཙག་ཙིག་འཇོག་ས་བྱས་མྱོང་ལ། ཁང་ཚད་ཧ་ཅང་མཐོ། དེ་དང་བསྡུར་ཚེ་ཤཱཀྱ་ཚེ་རིང་གིས་ལས་ཁུངས་ནས་གཡར་བའི་དཔེ་སྒྲོམ་དང་ཅོག་ཙེ། འདུག་སྟེགས། ད་དུང་རྒྱུ་ལྕགས་ལས་བྱས་པའི་མལ་ཁྲི་ཆུང་བ་བཅས་ནི་ཧ་ཅང་དམའ་བས་ཅུང་མི་བདེ་བའི་སྣང་བ་ཞིག་བྱིན་ཡོང་། དེ་དག་ལས་མིག་ལ་ཅུང་མཛེས་པ་ནི་དཔེ་སྒྲོམ་སྟེ། ཆ་རེ་རེར་དཔེ་ཆ་མང་བོ་གྲ་དག་པར་བསྒྲིགས་ཡོད་ལ། ད་དུང་ཤོག་སྒྲོམ་བཞི་ཙམ་ཞིག་མ་ཆད་པ་འདྲ། འགྲམ་ཞིག་ཏུ་བརྩེགས་མ་བརྩེགས་ཐོག་བྱས་ནས་བརྩིགས་འདུག་པས། མིག་སྔུན་གྱི་ས་རུ་དེ་ནི་དཔེ་ཆ་ལྟ་རྒྱུར་དགའ་མཁན་ཞིག་ཡིན་པ་ནི་ཞར་ལ་ཤེས་ཡོང་། གནས་སྐབས་སུ་ཁོ་ལ་ཅ་ཕོར་འཇོག་སའི་སྟེགས་བུ་ཞིག་ཀྱང་མི་འདུག་པས། ངའི་ཡིད་ལ། གཟབ་སྒྲིག་མ་བྱས་པའི་སྔོན་གྱི་མི་གསུམ་སྡོད་ཆོག་པའི་འབོལ་ཁྲི་དང་རྙིང་བར་གྱུར་བའི་མདུན་ཅོག་བཅས་གློ་བུར་འཁོར་བྱུང་། ཨ་ཙི། ཁྱོད་ལ་ཁྱིམ་ཚང་ཞིག་གི་ཚུགས་ཀ་ཕལ་ཆེར་མངོན་འདུག་ངས་ཇ་འཐུང་བཞིན། ཁང་བའི་ནང་ཧྲིལ་བོར་ཞིབ་ལྟ་ཞིག་བྱས་རྗེས་དེ་ལྟར་ལབ་པ་དང་། དེར་མཐུད་ནས་ཁོ་ལ་གྲོས་བསྡུར་གྱི་ཚུལ་དུ། ངེད་ཚང་གི་རྡོ་སོལ་འཇོག་སའི་ཁང་བའི་ནང་དུ། ང་མི་རྐྱང་ཡིན་དུས་ཀྱི་འབོལ་ཁྲི་ཞིག་ར་མདུན་ཅོག་ཅིག་ཡོད་པས། ཁྱོད་ཀྱིས་གནས་སྐབས་སུ་དགོས་རྒྱུ་ཟེར་ན་བླངས་ཆོག་རྙིང་བ་ཡིན་པས། དཀྲུག་རྡེབ་དང་དྲི་ཞིབ་ཡག་པོ་ཞིག་བྱ་དགོས་ན་ཐང་ཞེས་སྨྲས་པ་ཡིན། དེ་འདྲ་ཡིན་ཚེ་ང་ལ་མཁོ་གལ་ཤིན་ཏུ་ཆེ། འགྲུལ་བ་ཞིག་ཡོང་ཚེ་འདུག་ས་ལྟ་ཅི་ཅ་ཕོར་འཇོག་ས་ཞིག་ཀྱང་མེད་པས། ཁོ་ནི་དོགས་མི་བདེ་བར་འགྱུར་ལ། ཚིག་མཚམས་ཀྱང་ཆད་སོང་། དེ་རིང་ཕྱི་དྲོ་ང་ལ་ལས་རྒྱུ་ཅི་ཡང་མི་འདུག་པས། ཁྱོད་སོང་ལ་གཙོ་སྒྲིག་པར་གནང་བ་ཞིག་བྱོས་དང་། འུ་གཉིས་ཀྱིས་ཉལ་ཁང་འདིར་བཀོད་སྒྲིག་བཟང་བོ་ཞིག་བྱེད། ཁྱོད་ལ་དཀའ་ལས་བྱེད་རྒྱུར་ཡང་། ད་ནི་འུ་ཅག་ཁྱིམ་ཚང་གཅིག་གི་མི་དང་ཁྱད་མེད་དུ་འགྱུར་ཟིན་པས། དཀའ་ལས་ཟེར་སྲོལ་ཞིག་ག་ལ་ཡོད། ཁྱོད་སོང་བ་མྱུར་དུ་ཤོག་དང་ངས་ཁྱོད་ལ་འདི་གར་སྒུག་ངེས། ངས་རྒན་ཚིག་མངོན་པའི་ཚུལ་དུ་དེ་སྐད་ལབ་པ་ལ། ཁོས་ངའི་ཅ་ཕོར་དུ་ཆུ་ཁོལ་ཙམ་ཞིག་བསྣན་རྗེས་མགྱོགས་མྱུར་ངང་གནང་བ་ཕྱི་རུ་བུད་སོང་། ཕྱི་དྲོ་དེར་ངེད་གཉིས་ཀྱིས་རྡོ་སོལ་འཇོག་སའི་ཁང་བའི་ནང་གཡུགས་ནས། ལོ་གཅིག་ལྷག་འགོར་བའི་འབོལ་ཁྲི་དང་མདུན་ཅོག་སྒོར་བླངས་རྗེས། ཐོག་མར་གད་བདར་ལེགས་པོ་ཞིག་བྱས་པ་དང་དེ་ནས་མགོ་རྔ་གཉིས་གཉིས་སྤངས་ཏེ་རེ་རེ་བཞིན་ཁོའི་ཉལ་ཁང་ལ་བསྐྱལ། ཁང་བ་ཆུང་ཆུང་དེ་བཀོད་སྒྲིག་ལེགས་པོ་ཞིག་བྱས་པས་དེ་སྔོན་དང་བསྡུར་ཚེ་གྲ་ཇེ་དག་དང་ནང་ཇེ་གཙང་། ཁོ་བོ་ཇེ་ཆུང་ལ་སོང་འདྲའི་སྣང་བ་སྟེར། གཟའ་འཁོར་འགའི་རྗེས་སུ་ཤཱཀྱ་ཚེ་རིང་གིས་ལས་ཁུངས་གཞུང་ནས་སྒོར་500་བསྐྱིས་ཤིང་། ཉིན་20འི་གནང་བ་བྱས་ཏེ་ཕ་ཡུལ་དུ་སོང་། ཕྱི་ལོའི་ཟླ་6་པའི་ནང་གི་རྩོམ་རིག་སྒྱུ་རྩལ་དུས་དེབ་སྤེལ་ནས་ལོ་10་ལོན་པའི་དུས་བཟང་ཞིག་ཡིན་པས། ངེད་རྩོམ་སྒྲིག་ཁང་གིས་དུས་བཟང་དེར་རྗེས་དྲན་ནམ་ཡང་ན་རྟེན་འབྲེལ་ཞུ་སླད། ལེ་ཚན་གཙོ་བོ་འགའི་རྩོམ་ཡིག་ལེགས་ཤོས་རྣམས་བདམས་ཏེ། དཔེ་ཚོགས་ཤིག་པར་སྐྲུན་བྱེད་འདོད་ཀྱི་སྙན་ཞུ་ཡི་གེ་ཞིག་ཕུལ་བར། གོང་རིམ་ནས་ཆོག་མཆན་ཐོབ་པར་བརྟེན། མ་གཞིར་བྱ་བ་དེ་འདྲ་བྲེལ་བ་མི་ཆེ་བའི་རྩོམ་སྒྲིག་ཁང་དེ་བྲེལ་ཟིང་ངེར་གྱུར། ང་ཚོས་ལོ་དེའི་དེབ་གསུམ་པའི་རྩོམ་དག་ལ་ཞུ་དག་གཏོང་དགོས་པའི་དུས་མཚུངས་སུ། དེབ་བཞི་བའི་རྩོམ་ཡིག་ཀྱང་གྲ་སྒྲིག་བྱེད་དགོས་ལ། ད་དུང་ལེ་ཚན་གཙོ་བོ་ལྔ་ཡོད་པ་རྩོམ་སྒྲིག་པ་རེ་རེར། དེའི་ནང་དུ་ཤཱཀྱ་ཚེ་རིང་ཡང་འདུ། བགོས་ཏེ། རྩོམ་ཡིག་འདེམས་སྒྲིག་བྱེད་དུ་བཅུག་པར་མ་ཟད། ཞུ་དག་ཀྱང་རང་རང་གི་འགན་ལ་ལེན་དགོས་ཟེར་བར། རྩོམ་སྒྲིག་པ་དག་ནི་སྔོན་ཆད་དང་མི་འདྲ་བར། རང་འཁྲིའི་ལས་ཀའི་ཆ་ལ་འཚུབ་ཆ་འཁོར་འཁོར་བྱས་འདུག་ཤཱཀྱ་ཚེ་རིང་ཕྱིར་ལས་ཁུངས་སུ་ཡོང་དུས་ནི་ཟླ་8་པའི་ཟླ་དཀྱིལ་ཞིག་ཡིན་ཏེ། ཕྱི་དྲོའི་ལས་མཚམས་འཇོག་ལ་ཉེ་སྐབས་སུ། ང་ཚོད་མ་ཞིག་ཉོ་སླད་སྒོར་སོང་བ་ལ། ཏག་ཏག་སྒོ་ཆེན་གྱི་ནང་ཕྱོགས་ནས་ཁོ་དང་འཕྲད་སོང་། ཁོའི་ལག་ཏུ་ཁུག་མ་ཆེན་པོ་ཞིག་ལས་ཅི་ཡང་བཟུང་མི་འདུག་མགོའི་སྐྲ་ལོ་ནས་རྐང་མགོའི་ལྷམ་བར་དུ་ཚ་རྡུལ་གྱིས་ཁེབས་ཡོད་པས། དེ་སྔོན་གྱི་ས་རུ་གྲ་དག་པོ་དེ་མ་ཡིན་པར་ངེས་པ་དོན་གྱི་ཞོར་ལས་པ་ཞིག་དང་དབྱེར་མ་མཆིས། ཁོ་ལ་ཡང་རང་གི་ཞི་ལས་ཀྱི་རྣམ་པ་དེར་ཁ་བྱང་བའི་ཚིག་ཞིག་མངོན་བཞིན་ང་ལ་བདེ་འཚམ་གྱི་ཚིག་དྲིས་བྱུང་བས་ངས་དེ་ལ་སྣང་དོགས་ཅི་ཡང་མ་བྱས་པར། རང་རེའི་རྩོམ་སྒྲིག་ཁང་གིས་དཔེ་ཚོགས་དཔར་བར་གྲ་སྒྲིག་བྱེད་བཞིན་ཡོད་ཚུལ་དང་། ཁོ་ལ་ཡང་དེའི་གྲས་སུ་སྐལ་ཞིག་བཏོན་ཡོད་ཚུལ་ཞིབ་རྒྱས་སུ་གླེང་རྗེས་རང་རང་སར་སོང་བ་ཡིན། ཕྱིས་སུ་ཁ་བརྡ་བྱས་པ་བརྒྱུད། ངས་གཞི་ནས་ཤཱཀྱ་ཚེ་རིང་ལ་ཁྱིམ་དུ་ཨ་མ་ལོ་ལོན་ཞིག་དང་ཨ་ཅེ་ནད་པ་ཞིག་ལས་མེད་པ་རྟོགས་ལ། ཁོ་ཕ་ཡུལ་དུ་འགྲོ་དོན་ཡང་སྟོན་བསྡུ་གྱི་ལས་ཀའི་ཆེད་དུ་ཡིན་པ་ཤེས་པས། ཁོ་ལ་གདུང་སེམས་བླ་ལྷག་ཅིག་སྐྱེས་པའི་མཚུངས་སུ། ཁོར་བྱ་བའི་སྟེང་རོགས་ཐུབ་ཚོད་ཅིག་བྱེད་རྒྱུའི་དམ་བཅའ་ཡང་སྙིང་ལ་བཅངས་པ་ཡིན། ཡིན་ན་ཡང་བྱ་བའི་ཐད་ཁོ་ནི་ང་ལྟ་བུ་ཞིག་གིས་རོགས་བྱེད་དགོས་པ་ཞིག་གཏན་ནས་མ་ཡིན་ཏེ། ཁོས་བསྒྲིགས་པའི་དཔྱད་རྩོམ་སྐོར་གྱི་དེབ་དེར་གཙོ་སྒྲིག་པས་བསྐྱར་ཞིབ་བྱས་པའི་ཡིག་ནོར་དང་ཚིག་སྐྱོན། དོན་སྐྱོན་ཅན་རྣམས་ལ་ཞུ་དག་བྱས་པ་ཧ་ཅང་བཟང་ཟེར་བས། འགོ་ཁྲིད་ཀྱིས་ཁོ་ལ་ཚོགས་ཐོག་ཏུ་གཟེངས་བསྟོད་དཔེ་མེད་ཅིག་མཛད་སོང་། ཚུལ་དེར་རྩོམ་སྒྲིག་པ་རེ་གཉིས་ཕྲག་དོག་སྐྱེས་ནས། དེ་འདྲ་ཞིག་ག་ལ་ཡིན་སྲིད། ན་ནིང་དོ་ཚིགས་མཐར་ཕྱིན་པའི་སློབ་མ་ཚོའི་ཆུ་ཚད་དེ་མི་ཤེས་རྒྱུ་ཅི་ཡོད། དག་ཡིག་ཀློག་སྟེ་ ཡིག་ནོར་འགའ་བཅའ་ཤེས་པ་ཙམ་རེད་ཟེར་བ་དང་། ཡང་གཞན་ཞིག་གིས་ཁོས་བྲིས་པའི་ཡི་གེ་ལ་ལྟོས་དང་། དངོས་གནས་གྲོག་མ་སྦྲང་ཆང་གིས་བཟི་ནས་ཆར་ཆོར་དུ་སོང་བའི་རྗེས་ཤུལ་དང་ཀུན་ནས་མཚུངས། ཡི་གེ་ལེགས་པོ་འབྲི་མི་ཤེས་པ་ཞིག་ལ་དེ་འདྲའི་ཡོན་ཚད་ཅིག་ཡོད་མི་དཔེ། དཔེ་མི་སྲིད། ཅེས་ཀྱང་ཟེར། ངས་སྐད་ཆ་དེ་དག་གོ་བས་ཁོང་དགོད་ཅིག་ཤོར་ལ། ཡང་ཡི་གེ་མི་ཡག་ཟེར་བ་ནི་བདེན་གཏམ་ཁོ་ན་རེད་སྙམ་པས། གོ་སྐབས་རེ་ཡོད་ཚེ་ཁོ་ལ་ཡིག་གཟུགས་ཡག་པོ་ཞིག་ཡོང་བར་འབད་ན་བཟང་ཞེས་བཤད་འདོད་སྐྱེས། ཉིན་ཞིག་ངེད་རྩོམ་སྒྲིག་ཁང་གི་ཁོངས་མི་ཡོད་ཚད་མཉམ་དུ་ཕྱི་རུ་ཟས་ཟ་རུ་སོང་། ཕྱོགས་ཡར་མར་གྱི་ཁ་བརྡ་བྱེད་བཞིན་ཆང་འོས་འཚམ་ཞིག་འཐུང་བ་ན་རྩོམ་སྒྲིག་པས་ཁྱིམ་དུ་མགྲོན་པོ་ཞིག་ཡོད་ཟེར་བཞིན་བུད་སོང་བས། ང་ཚོ་མི་འགའ་གཞུག་ལ་བསྡད་དེ་མུ་མཐུད་དུ་ཁ་བརྡ་བྱས་པ་ཡིན། ཆང་གིས་བཟི་བ་དང་བསྟུན་ནས་ངའི་སེམས་སུ་ཤཱཀྱ་ཚེ་རིང་གིས་ཡིག་གཟུགས་ཡག་པོ་ཞིག་སྦྱོང་དགོས་ཚུལ་དེ་བཤད་ན་འགྲིག་སྙམ་སྟེ། ཁོ་ལ་སེམས་གཏམ་གྱི་ཚུལ་དུ་བཤད་པ་ལ། ཁོས་ཀྱང་མགོ་བོ་ནང་དུ་གུག་བཞིན་བདེན་ཁ་བྱིན་ཏེ། ང་ལ་ཚེ་སྔོན་མའི་ལག་བདེ་ཡི་ཟག་རྒྱབ་ཅི་ཡང་མི་འདུག་སློབ་འབྲིང་ལ་གཅིག་པ་ནས་ད་བར་དུ་ཇི་ལྟར་སྦྱོང་ཀྱང་ཇེ་ཡག་ལ་གཏན་ནས་མི་འགྲོ་ཟེར། སྐད་ཆ་དེ་འགྲམ་ལོགས་སུ་ཡོད་པའི་རྩོམ་སྒྲིག་པ་གཞན་ཞིག་གིས་གོ་ནས། ཡི་གེ་ཡག་པོ་འབྲི་མི་ཤེས་པ་ཞིག་ལ་ཡོན་ཚད་ཆེན་པོ་འདུག་ཟེར་ན་ངས་རྣར་མི་འགྲོ་ཞེས་བཤད་བྱུང་། སྐད་ཆ་དེ་ཤཱཀྱ་ཚེ་རིང་གི་མཚང་ལ་ཕོག་ནས། ཁྱོད་ཀྱིས་ཡི་གེ་ཡག་པོ་ཞིག་འབྲི་ཤེས་ཀྱང་ཁྱོད་ལ་ཡོན་ཚད་མཐོན་པོ་ཞིག་ཡོད་པ་ངས་ཚོར་མ་བྱུང་། བོད་ཀྱི་ལོ་རྒྱུས་ཐོག་གནམ་གྱིས་ས་བཀབ་པ་ལྟ་བུའི་མཁས་དབང་མང་བོ་ཞིག་བྱོན་མྱོང་བ་དང་། དེ་རྣམ་པའི་གྲས་སུ་ཡིག་གཟུགས་བྱོན་ལེགས་མིན་པ་འགའ་རེའང་བཞུགས་པའི་མངོན་སུམ་ལ་སུ་ཡིས་བསྙོན། ཁོང་རྣམ་པས་བསྟན་བཅོས་རྩོམ་དུས་ཨ་ཅག་ལྟར་སྨྱུ་གུ་བཟུང་མེད། ཞལ་ནས་ཤར་ཤུར་དུ་གསུངས་ཏེ་གླེགས་བམ་བྲག་རི་ལྟ་བུར་བརྩིགས་པ་རེད། ངའི་སློབ་གྲོགས་ཚོའི་གྲས་སུ་ཡང་ང་ལ་དེ་ལྟར་བཤད་མཁན་ཡོད་ཀྱང་། ངས་སྐར་མ་ལོན་ལོན་ཞིག་ཁོ་ཚོ་གཅིག་གིས་ཀྱང་མི་ལོན་པས། ངས་ཁོ་ཚོར་མཁས་ལ་མཁོ་མེད་ཡི་གེའི་གཟུགས་ཞེས་བཤད་པ་ཡིན་ཟེར། ཁོས་དེ་ལྟར་བཤད་པ་ལ། ང་ཚོའི་ལས་གྲོགས་དེར་བཤད་རྒྱུ་ཅི་ཡང་མ་བྱུང་བས། མི་ཆུང་ཆུང་ང་རྒྱལ་ཆེ། རྟ་ཆུང་ཆུང་འདིར་རྒྱུག་མང་ཟེར་བ་ཁྱོད་འདྲ་ཞིག་ལ་བཤད་པ་མ་ཡིན་ནམ། དེ་ན་འུ་གཉིས་ཀྱིས་ཁུ་ཚུར་གྱི་བཟང་ངན་ལ་ལྟའམ་ཟེར་བས། ང་ཚོས་ཁྱོད་ཀྱི་སྐད་ཆ་འདིར་ནང་དོན་ཅི་ཡང་མི་འདུག་ཟེར་བཞིན་འཁོར་འོས་ཀྱི་སྒོར་དེད་པ་ན། གསོལ་སྟོན་ཡང་རྩོད་གླེང་དེ་དང་སྦྲགས་ནས་རང་བཞིན་གྱིས་གྲོལ་སོང་། གཟའ་འཁོར་གཅིག་ཀྱང་མ་འགོར་བར། མཁས་ལ་མཁོ་མེད་ཡི་གེའི་གཟུགས་ཞེས་པའི་སྐད་ཆ་དེ་གྲོང་ཁྱེར་འདིའི་བོད་ཀྱི་ལས་ཁུངས་གཞན་དག་ཏུ་ཡང་རིམ་བཞིན་ཁྱབ་པ་བྱུང་། སྙིང་རླུང་འཕར་བ་ཞིག་ལ། ཞིང་ཆེན་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་གིས་བོད་ཀྱི་མིང་བརྡ་གསར་བ་ཞིག་གཅིག་གྱུར་བྱ་བའི་སྐོར་གྱི་གྲོས་ཚོགས་ཤིག་བསྡུ་བཞིན་ཡོད་པས། ང་སྔ་མོ་ནས་སོང་སྟེ་འདུག་སྟེགས་གཞུག་མ་ཞིག་བསལ་རྗེས། གསར་འགྱུར་ལ་ལྟ་བཞིན་བསྡད་པ་ཡིན། བར་སྐབས་ཤིག་ལ་ངས་སྔ་གཞུག་ནས་གཏམ་ཤབ་ཤུབ་འགའ་རེ་འཆད་ཀྱིན་འདུག་པས། ངས་མགོ་བོ་དགྱེ་ནས་བལྟས་པ་ན། ཤཱཀྱ་ཚེ་རིང་གིས་གོ་ཁུག་ནག་པོ་ཞིག་མཆན་ལ་བཙིར་ནས། གྲལ་སྔོན་མའི་ཕྱོགས་སུ་འགྲོ་བཞིན་གདའ། མི་འགའ་རེ་ཡར་ལངས་ནས་ཁོ་ལ་ལྟ་བཞིན་འདུག་ཅིང་། ངའི་གཡས་གཞོགས་ན་ཡོད་པའི་བུད་མེད་ལས་བྱེད་པ་དེས་གན་ནི་མཁས་ལ་མཁོ་མེད་ཡི་གེའི་གཟུགས་ཟེར་མཁན་དེ་རེད། ཁོ་ཚོར་བལྟས་ན་མཁས་པ་ཞིག་གི་ཉམས་འདུག་གམ། ཞེས་ཟེར་བ་ལ། གམ་གྱི་བུད་མེད་དེས་ཀྱང་ཨོ་ལེ་ཟེར་བཞིན། ངན་སྣ་ཚོགས་ཤིག་བསྟན་བྱུང་བས། ངས་གང་ཟག་གི་ཚུལ་གང་ཟག་གིས་བཟུང་བར་མི་བྱའོ་ཟེར་བའི་གསུང་དེ་མ་ཐོས་སམ། གན་མཁས་པ་ཞིག་ཏུ་འགྱུར་མིན་ཁྱོད་ཚོས་ཕྱིས་སུ་ཤེས་ཡོང་ཞེས་སྨྲས་པ་ན། མོ་ཚོས་ང་ལ་ལྟ་ཡག་ཅིག་བྱས་རྗེས་སྐེ་ནུར་རེ་བྱེད་ཀྱིན་མགོ་བོ་བྲང་ཁར་སྨད་ནས་བསྡད་སོང་། ཕྱིར་ལས་ཁུངས་སུ་ཡོང་རྗེས། ངས་ད་ཅིའི་གནས་ཚུལ་དེ་ཁོ་ལ་ཇི་བཞིན་དུ་བརྗོད་པ་ན། ཁོའི་ངོ་ལ་འཛུམ་ཞིག་ལངས་བཞིན་ངའི་སྐད་ཆ་དེ་ཡིག་གཟུགས་མི་ལེགས་པ་ཚོར་མཚོན་ན་ལེགས་བཤད་ཅིག་ཏུ་འགྱུར་ཡོད་པ་མ་ཡིན་ནམ་ཟེར་བས། ངེད་གཉིས་ཀ་མཉམ་དུ་གད་མོ་ཤོར། དོན་དག་དེའི་རྗེས་སུ་ཁོས་ང་ལ་བག་ཆགས་ཟབ་མོ་ཞིག་བཞག་པ་ནི་དབྱིན་ཡིག་སྦྱོང་བའི་བརྒྱུད་རིམ་དེ་ཡིན། ལོ་དེའི་སྟོན་གཞུག་གི་མཚན་མོ་ཞིག་ལ། ཤཱཀྱ་ཚེ་རིང་གློ་བུར་ངེད་ཚང་ལ་ཡོང་ནས། ཨ་ཁུ་ཟླ་བཟང་ལགས། ཉིན་འགའི་རྗེས་སུ་ཕྱི་གླིང་བའི་དགེ་རྒན་ཞིག་གིས་དགེ་ཐོན་སློབ་གྲྭ་ཆེན་མོའི་ནང་དབྱིན་ཡིག་ཁྲིད་རྒྱུ་རེད་ཟེར་བས། འུ་གཉིས་མཉམ་པོར་དབྱིན་ཡིག་སྦྱོང་དུ་འགྲོ་ཨེ་ཟེར། དེའི་ལན་དུ་ངས། ལས་ཁུངས་འདི་འདྲ་ཞིག་ཏུ་དབྱིན་ཡིག་དགོས་ཡུལ་མེད་པས་སྦྱོང་ནས་ཅི་བྱེད། དེ་སྔོན་སློབ་གྲྭ་རུ་དབྱིན་ཡིག་སྦྱོང་བར་དུས་ཚོད་མང་བོ་ཞིག་བཀོལ་བར། ང་ངོས་ནས་བློ་འགྱོད་སྐྱེས་ཡོང་ཞེས་ལབ་པ་ཡིན། ཁྱོད་ཀྱི་དབྱིན་ཡིག་གི་རྨང་གཞི་ཅུང་བཟང་བས་ཁ་སྣོན་ཅུང་ཙམ་རྒྱག་ཐུབ་ན་ཕྱིས་སུ་ཕན་པ་ཡོད་ངེས། ཕན་པ་ཡོད་མེད་ཁ་ཐོག་མིག་ཐོག་འདི་རེད། ཁྱོད་ལ་སྦྱོང་འདོད་ཡོད་ན་ངས་བཀག་འགོག་མི་བྱེད། གཙོ་བོ་རྒྱུན་ཞིག་ཡོད་དགོས། ངས་སློབ་གྲྭའི་ནང་དབྱིན་ཡིག་ལ་གཙིགས་ཆེན་མ་བྱས་པས་ད་ལྟ་འགྱོད་པ་སྐྱེས་བྱུང་། ངའི་ཕ་ཡུལ་གཅིག་པའི་གྲོགས་པོ་ཀུན་བཟང་ཟེར་བས་ད་ལྟ་བོད་ཡིག་གསར་འགྱུར་ཁང་དུ་བྱ་བ་སྒྲུབ་བཞིན་ཡོད་དེ། ང་ལས་ལོ་གཉིས་ཀྱི་སློབ་མཐར་ཕྱིན་པ་སྔ། ཁོས་སློབ་ར་ན་ཡོད་དུས་དབྱིན་ཡིག་ནི་བསླབ་བྱ་ཀུན་གྱི་གཙོ་བོར་བཟུང་ནས་སྦྱོང་བཞིན་འདུག་ལ། ད་དུང་ང་ལ་ཡང་སྐུལ་མ་ལན་མང་བྱས་མྱོང་མོད། ང་ལ་མཚོན་ན་ཁོའི་སྙིང་གཏམ་དེ་རྣ་རྒྱབ་ཀྱི་རླུང་ལ་བསྐུར་ཏེ་ རང་གི་དགའ་ཕྱོགས་བོད་ཀྱི་རྩོམ་རིག་དང་ལོ་རྒྱུས་སོགས་ལ་ལྟ་ཀློག་བྱས་པས། དབྱིན་ཡིག་གི་ཆུ་ཚད་ད་ལྟའི་ཚུལ་འདིར་ལྷུང་བ་རེད། ཉེ་སྔོན་ཁོ་ལྗོངས་རྒྱུར་ཡོང་བའི་ཕྱི་གླིང་བ་སྐོར་ཞིག་གིས་ཡུལ་སྐོར་སྣེ་ཤན་བྱས་ཏེ། སྐུ་འབུམ་དང་མཚོ་སྔོན་པོ་སོགས་སུ་སོང་བས། སྒོར་2000་ཀྱི་ཡོང་སྒོ་འདུག་དེ་བས་ངས་ཀྱང་ད་ནས་བཟུང་ཁོ་མིག་དཔེར་བཟུང་སྟེ་དབྱིན་ཡིག་སྦྱོང་བའི་རྒྱུན་བསྐྱང་རྒྱུ་ཡིན། ཁྱེད་ཀྱིས་སྒོར་མོ་ཁོ་ནའི་ཆེད་དུ་དབྱིན་ཡིག་སྦྱོང་བསམ་པ་ཡིན་ནམ། དེ་ནི་དོང་ནང་གི་མེ་ཏོག་ལྟར་རྒྱང་རིང་བས། སྡུག་ས་ནས་བླངས་ཏེ་ཐོབ་པར་སྦྱར་བ་རེད། དེ་ལས་ང་དང་མཉམ་དུ་ཚོང་ཙག་ཙིག་བརྒྱབ་སྟེ་ཁེ་སྤོགས་རེ་བླངས་ན་མི་བཟང་ངམ། བཟང་རྒྱུ་ནི་བཟང་བ་འདྲ་ཡང་། དབྱིན་ཡིག་ཅིག་མ་ཤེས་ཚེ་ཕྱིས་སུ་དམིགས་ཡུལ་མེད་པ་ལྟར་འགྱུར་ངེས། ཡང་ཅིག་བཤད་ན་ངས་དབྱིན་ཡིག་སྦྱོང་བའང་སྒོར་མོ་ཁོ་ནར་རྒྱུ་མ་འགུལ་བ་མ་ཡིན་ཏེ། ལོ་འགའི་རྗེས་སུ་ཞིབ་འཇུག་སློབ་མར་རྒྱུགས་ཤིག་ཨེ་འཕྲོད་སྙམ་ཡོད། དེ་འདྲ་ཡིན་ཚེ་ཁྱོད་ཀྱི་ཕུགས་བསམ་རྒྱང་རིང་བས་ད་ནས་བཟུང་རྒྱང་སྐྱོད་བྱས་ན་འགྲིག་ངེད་གཉིས་ཀྱིས་དེ་ལྟར་ཁ་བརྡ་བྱས་ནས་ཆུ་ཚོད་10་པ་དང་ཕྱེད་ཀ་ལོན་ཙམ་ན། ཁོས་ང་ལ་སྦྱོང་འདོད་མེད་པ་ཤེས་སོང་བས། ད་ནི་ཆེ་དྲགས་པས་ང་འགྲོ་རྒྱུ་ཡིན། ཟེར་བཞིན་ཕྱིར་ཉལ་ཁང་དུ་བུད་སོང་། ཁོ་སོང་ཤུལ་དུ་ངའི་ཡིད་ལ། སློབ་གྲྭ་ན་ཡོད་དུས་དབྱིན་ཡིག་ཁྲིད་འགོ་བརྩམས་པ་ན། སློབ་ཁང་དུ་མ་ཆད་པར་སྒོ་ཕྱིའི་བར་ཁྱམས་སུ་ཡང་ཉན་མཁན་མང་མོད། སློབ་སྐབས་མཇུག་བསྡུ་ལ་ཉེ་དུས་སྦྱོང་མཁན་བཅུ་ཕྲག་ཙམ་ལས་མེད་པ་སོགས་གསལ་ལྷང་ངེ་ཤར་ཡོང་བས། ཁ་ནས་དབང་མེད་དུ། བོད་ཀྱི་ཨ་གསར་དེ་ང་ལ་མཚོན་ན་ཆ་མེད་རྒྱུས་མེད་ཅིག་གཏན་ནས་མིན། ཅེས་ཤོར་བ་དང་། ཡང་གསར་འདིས་དོན་ངོ་མར་སློབ་སྐབས་དེ་ལ་རྒྱུན་སྐྱོང་ཐུབ་བམ་སྙམ་པ་བྱུང་། ཕྱི་ཉིན་དུས་རྒྱུན་སྐབས་སུ་ཤཱཀྱ་ཚེ་རིང་ཚོང་རྙིང་ར་བར་སོང་ནས་ལྕགས་རྟ་ཞིག་ཉོས་བྱུང་ལ། དེའི་རིན་པར་སྒོར་70་ལས་མ་བྱིན་ཟེར། ཕར་བལྟས་ཚོད་ཀྱིས་རྙིང་མདོག་ཤར་ཡོད་ན་ཡང་། ཞོན་ན་ཧ་ཅང་བདེ་བས་ཁོ་མ་ཟད་ང་ཚོ་ཚང་མའི་བློར་ཡང་བབས་སོང་། དེ་ལྟར་ཁོས་སློབ་གྲྭ་ནས་ཤོར་བའི་གོ་སྐབས་བཟང་བོ་དེ་འགལ་འདུའི་ཁང་པའི་སྤྱི་ཚོགས་ཀྱི་སྒང་ནས་ཕྱིར་ཐོབ་པར་བྱ་འདོད་ཀྱི་ཚིག་འགའ་ཞིག་སྔོན་བཞིན་ལམ་ལ་ཆས་བྱུང་། དེ་ནི་དྲག་རླུང་འུར་འུར་ལྡང་བའི་སྟོན་མཇུག་གི་མཚན་མོ་ཞིག་སྟེ། ཅི་ཞིག་གི་དོན་དུ་ང་ཕྱི་རོལ་ལ་སོང་བ་མི་དྲན་ཡང་། ངེད་གཉིས་ངོས་འཕྲད་བྱུང་ས་ནི། ང་ཚོའི་ལས་ཁུངས་ཀྱི་གོང་གི་སྲང་ལམ་ཆེན་པོ་དེ་ཡིན། ཁོའི་ལུས་སུ་རྒྱ་ལྭ་བར་ཚང་ཅན། གོང་བའི་མཐའ་རུ་སྒྲོག་པས་སྦྲེལ་བའི། གོན་བདེ་ཞིང་ཕུད་སླ་བའི་ཞྭ་མོ་ཡོད་པ་ཞིག་གོན་འདུག་ཅིང་། ཁ་ལ་ཁ་དམ་དང་མིག་ལ་ཤེལ་མིག་ནག་པོ་ཞིག་གྱོན་འདུག་པས། ཚུར་ཁ་མ་གྲག་བར་དུ་ངོས་མ་ཟིན། ནམ་ཟླ་ཧ་ཅང་མི་ལེགས་པའི་མཚན་མོ་དེར། ནམ་ཟླ་ཧ་ཅང་མི་ལེགས་པའི་མཚན་མོ་དེར་ཁོས་དེ་ལྟ་བུའི་གྱོན་ཆས་ཤིག་དགོས་ལས་ཀྱང་དགོས། ཕྱི་རོལ་གྱི་རླུང་འཚུབ་ཕར་ཞོག་ལམ་ཐག་རིང་བ་ཁོ་ནས་ཀྱང་རྒྱུས་ལོན་བྱེད་ཐུབ་སྟེ། སྒྲོ་འདོགས་ཉག་ཙམ་མ་བྱས་ཀྱང་ང་ཚོའི་ལས་ཁུངས་ནས་དབྱིན་ཡིག་སྦྱོང་དུ་འགྲོ་སའི་སློབ་གྲྭའི་བར་དུ་སྤྱི་ལེ་4་ལྷག་ཡོད་ཁོ་ཐག་ཡིན། ངས་ཁོའི་གོ་ཁུག་ནག་པོ་ལོང་བུ་ཅན་ཞིག་ཡོད་པ་ལག་པའི་མཁྲིག་མའི་མཚམས་སུ་དཔྱངས་འདུག་པ་མཐོང་བས། འགེལ་ས་འདི་འདྲ་བཟང་བོ་ཞིག་ཡོད་བཞིན་དུ་ལག་པའི་མཁྲིག་མར་བཀལ་དགོས་དོན་ཅི་ཡོད་ཟེར་བཞིན་གོ་ཁུག་བླངས་ཏེ་ལྕགས་རྟའི་ར་བར་དུ་བཀལ་བ་ན། ཁོ་དགོད་ཙམ་བྱས་ཏེ། ཉམས་མྱོང་སྒམ་པོ་ཞེས་པ་དངོས་གནས་མི་འདྲ་བར་འདུག་ཟེར་ཞིང་། དེར་མཐུད་ནས་བདེ་མོ་ཞིག་བསྟན་རྗེས། དྲག་རླུང་ལ་ཁ་གཏད་ནས་རྒྱང་རིང་དུ་བུད་སོང་། ཟླ་1་ལྷག་གི་རྗེས་སུ་ངས་གཞུང་སྒྲུབ་ཁང་དུ་ཁོས་དབྱིན་ཡིག་སྦྱོང་བའི་གནས་ཚུལ་ཅི་འདྲ་ཡིན་ཚུལ་དྲིས་པ་ལ། ཁོས་དགེ་རྒན་དེ་ནི་ཉམས་མྱོང་ཅན་ཞིག་ཡིན་ལ། ཁྲིད་ཐབས་ཧ་ཅང་བཟང་ཚུལ་བརྗོད་པའི་མཚུངས་སུ། ཁོས་མཚམས་མ་ཆད་པར་འགྲོ་ཐུབ་ཚེ་སློབ་གྲོགས་དག་གི་རྗེས་སུ་ཆོད་པ་འདྲ་ཟེར། ཤཱཀྱ་ཚེ་རིང་གི་དབྱིན་ཡིག་གི་རྨང་གཞི་དང་བར་སྐབས་དེར་སྦྱོང་བའི་འབྲས་བུ་ཚོད་བགམ་བྱ་སླད། ངས་རང་གིས་སྦྱོང་མྱོང་བའི་དབྱིན་ཡིག་གི་ཤེས་བྱ་སྐོར་ཞིག་ཁོར་རྒྱུགས་བླངས་པ་ན། ཁོས་བརྒྱ་ཆའི་60་ཙམ་ཤེས་འདུག་ལ། ཤེས་པ་དག་ནི་གནད་ལ་འཁེལ་བར་མ་ཟད། སྒྲ་གདངས་ནི་ངའི་སྣང་ངོར་ཧ་ཅང་དག་པར་འདུག་པས། ཁོ་ལ་སྐད་ཡིག་སྦྱོང་བའི་ཐད་ལྷན་སྐྱེས་ཀྱི་ཤེས་རབ་ཅིག་འདུག་སྙམ་པ་བྱུང་། གོང་གསལ་གྱི་སྣང་བརྙན་དེ་ནི་ཁོས་ང་ལ་དབྱིན་ཡིག་སྦྱོང་བ་ཁོ་ནའི་སྟེང་བཞག་པ་མ་ཡིན་པར། རྒྱ་ཡིག་ལ་མཚོན་ན་ཡང་དེ་ལྟར་རེད། ཁོ་དང་བསྡུར་ཚེ་པེ་ཅིན་དུ་འགྲོ་སྔ་བ་ང་ཡིན་ལ། ཁོ་དང་བསྡུར་ཚེ་ང་སྤྱི་ཚོགས་ཀྱི་སྒོ་ཐེམ་བརྒྱུད་པ་སྔ། དེ་ལྟ་ན་ཡང་ངའི་རྒྱ་སྐད་ཀྱི་དག་ཚད་དང་བྱང་ཚད་ནི་ཅུང་དམའ་བས་ཁོ་དང་བསྡུར་ཐབས་མེད་ལ། ལྷག་དོན་མི་མང་ཚོགས་ས་དང་སྒོས་སུ་རྒྱ་མང་ཚོགས་སར་དེ་ལྟར་རེད། ཁོ་བོ་རྩོམ་སྒྲིག་ཁང་ལ་ཡོང་བའི་ཕྱི་ལོའི་ལྔ་བཞིའི་དུས་ཆེན་སླེབས་ལ་ཉེ་སྐབས། ལས་ཁུངས་ཀྱིས་རྩ་འཛུགས་བྱས་ཏེ་རྒྱའི་སྙན་ངག་གྱེར་འདོན་གྱི་འགྲན་བསྡུར་རེ་གཅིག་སྤེལ་རྩིས་བྱས་བྱུང་ལ། ད་དུང་སྡེ་ཁག་རེ་ནས་མི་གཅིག་རེ་ངེས་པར་དུ་ཞུགས་དགོས་ཟེར། རྩོམ་སྒྲིག་ཁང་དུ་འགྲན་བསྡུར་ལ་ཞུགས་མཁན་འདེམས་པའི་ཐད་ཕར་འདེད་ཚུར་འདེད་ལན་འགའ་བྱས་མཐར། འགན་ཁུར་དེ་གཞི་ནས་ཤཱཀྱ་ཚེ་རིང་གི་ཕྲག་ཏུ་བབས་སོང་། དེ་ནི་མཁའ་དབུགས་འཇམ་ཞིང་ཉི་འོད་གསལ་བའི་ཉིན་མོ་ཞིག་སྟེ། ལས་ཁུངས་ཀྱི་ཚོམས་ཁང་ཆེ་བའི་ནང་། རྒྱ་བོད་སོག་གསུམ་གྱི་ལས་བྱེད་མི་སྣ་200ལྷག་བསྒྲིགས་སེ་འདུག། ཅོག་ཙེ་ཞིག་གི་ཚད་ལས་མཐོ་བའི་གར་སྟེགས་ནི་ཡོལ་བ་དམར་སྨུག་ཅིག་གིས་བཅད་འདུག་ལ། ཡོལ་བའི་ཀླད་དུ་ཡིན་ཝུའུ་སི་ཧྲི་གི་གླིང་སྲུང་པའི་སྲས་ཞེས་པའི་རྒྱ་ཡིག་ཆེན་པོ་དགུ་ཤོག་སེར་བོའི་སྟེང་ལ་སྣག་ཚ་ནག་པོས་བྲིས་འདུག། ཤཱཀྱ་ཚེ་རིང་ནི་འགྲན་ཞུགས་མི་སྣའི་གྲས་ལས་ཨང་ལྔ་བར་གར་སྟེགས་སུ་བུད་བྱུང་། ཁོའི་གྱོན་ཆས་ནི་དེ་སྔོན་ངེད་གཉིས་ཐོག་མར་དངོས་འཕྲད་བྱུང་དུས་ཀྱི་རྒྱ་ལྭ་ཆ་ཚང་སྟེ། དོར་མ་དཀར་བོའི་ཁ་འཁོར་ནང་དུ་ཚི་ལེན་ཕུ་ཐུང་ངང་སར་ཅན་ཞིག་བཅུག་ཡོད་པ་དེ་རེད། ཕར་བལྟས་ན་ཁོ་ལ་འཚབ་སྣང་སྤུ་ཙམ་ཡང་མེད་ཅིང་། གྱེར་འདོན་བྱ་རྒྱུའི་སྙན་ངག་ནི་ང་ཆེས་དགའ་བའི་ཧྲིན་ཐང་གི་གཏོང་བརྗོད་སྙན་ངག་མོན་ཆ་རུ་ཕུད་པ་ཞེས་པ་དེ་རེད། ཁོས་ཚིག་འབྲུ་རེ་རེ་ཐུན་མོང་མ་ཡིན་པའི་དབྱངས་འགྲོས་ཤིག་ལ་བཀུག་ནས་སྒྲ་གསར་ཞིམ་པར་ལེན་པ་ལས་གཞན། ཚིག་རྐང་རེ་རེ་སེམས་ཁོང་གི་དུང་བའི་རྒྱུད་སྐུད་རེ་རེ་དང་ཆུ་ལ་ཆུ་བཞག་གི་ཚུལ་དུ་མཚོན་པར་བྱས་པའི་མཚུངས་སུ། ད་དུང་དོན་གྱི་བབ་དང་བསྟུན་ནས་ལག་པའི་ཕྱག་རྒྱ་ཡང་འོས་འཚམ་རེ་བྱས་བྱུང་བས། ཀུན་གྱིས་དགའ་བསུ་བྱེད་པའི་ཐལ་མོ་རྡེབ་སྒྲ་ལན་དུ་མར་གྲགས་བྱུང་། དེ་བས་མཇུག་མཐའི་སྐར་གྲངས་བསྡོམས་རྩིས་དང་ཞིབ་བསྡུར་བྱས་པ་ན། ཁོ་ནི་ཨང་གཉིས་པའི་གྲས་སུ་ཡོད་པས་གར་སྟེགས་ལ་སྒོར་300བབས་འདུག། དེ་ཡང་ང་ཚོ་རྩོམ་སྒྲིག་ཁང་ལ་སྲོལ་རྒྱུན་ཞིག་ཡོད་པ་ནི། སུ་ལ་གར་སྟེགས་ཐོབ་ན་དེ་ཡིས་ལས་གྲོགས་རྣམས་ལ་མགྲོན་བྱེད་དགོས་ཏེ། ལུགས་སྲོལ་དེ་ང་རྩོམ་སྒྲིག་ཁང་ལ་མ་ཡོང་བའི་སྔོན་ནས་ཡོད་ཅིང་། ད་ལྟ་ཡང་དེ་ལྟར་ཡིན། ཤཱཀྱ་ཚེ་རིང་ཡང་དེ་བཞིན་བྱེད་ལ་མོས་པས། ང་ཚོ་ལྔ་བཞི་ནུབ་ལམ་དུ་རྒྱ་ཁོག་གི་ཟས་ཟ་ས་བཟང་བོ་ཞིག་ཡོད་པ་དེར་གདན་འདྲེན་བྱས་པས། ང་ཚོ་དེ་ལྟར་གནས་དེར་འཛོམས། ཕྱིས་སུ་ངས་ཤཱཀྱ་ཚེ་རིང་གི་གསང་བ་ཞིག་ཤེས་པ་ནི། ཁོ་ལ་སློབ་ཆེན་དུ་བདེ་ཆེན་གཡང་འཛོམས་ཟེར་བའི་དགའ་རོགས་མ་ཞིག་ཡོད་པ་དེ་རེད། ཨ་ཙི། དེ་ལ་དགའ་རོགས་མ་བྱས་ན་འགྲིག་མིན་ངས་ཅང་མི་ཤེས། ཁོའི་ངག་སྒྲོས་ལྟར་ན། བུ་མོ་དེའི་ཕ་ཡུལ་སི་ཁྲོན་ཡིན་ཞིང་། ཁོ་ལས་འཛིན་གྲྭ་གཉིས་ཀྱིས་དམའ་བར་བཤད། མོ་ད་ལྟ་ཡང་ཁོ་ལ་དུང་ཞིང་ཆགས་ན་ཡང་། ཁོས་གཅིག་ན་བུ་མོ་དེ་ལ་ཕུ་ནུ་མིང་སྲིང་ཉུང་བས། འདི་ག་གྲོང་ཁྱེར་དུ་ལས་ཀ་གཉེར་བར་ཡོང་མི་སྲིད་སྙམ་པ་དང་། གཉིས་སུ་རང་གི་ཕ་ཡུལ་གྱི་གནས་བབ་རང་ལ་ཧ་ཅང་གསལ་བས། མོ་ལྟ་བུ་ཞིག་རང་ལ་མཚོན་ན་འགྲོ་བྱེད་ཀྱི་རྐང་གཡས་དང་འཕུར་བྱེད་ཀྱི་གཤོག་ཡུལ་འགྱུར་མི་སྲིད་སྙམ་པས། མོའི་རེ་བ་གཏན་ནས་ཁས་མ་བླངས་པར་བསྡད་འདུག། ངས་ལས་ཀྱི་བཟའ་ཟླ་ནི་གང་དུ་ཡོད་པ་བཤད་དཀའ་ཚུལ་སྨྲས་པ་ལ། ཁོས་དེ་འདྲ་ཡིན་ཀྱང་ངས་བསམ་བཞིན་དུ་མོ་སྡུག་གི་དོང་ནང་ལ་འདྲེན་མི་ནུས་ཟེར་བས། དོན་དངོས་སུ་ཁོས་རང་སེམས་ལ་རང་གིས་མནར་གཅོད་གཏོང་བཞིན་ཡོད་པ་གསལ་བོར་རྟོགས་ཡོང་ལ། ལྷག་པར་ཁོ་ལ་མོས་བསྐུར་བའི་འཕྲིན་ཡིག་འབྱོར་ཐེངས་རེ། ཁོའི་ནང་སེམས་ཀྱི་འགལ་འདུ་དེ་ཕྱིའི་རྣམ་འགྱུར་ལས་ངང་གིས་མངོན་བཞིན་ཡོད་པ་ངས་རེ་འགར་མཉམ་འཇོག་བྱས་སོང་།